ཤེས་བྱ་ཐམས་ཅད་རེད་བ། བཏགས་དོན་མི་བཙལ་བའི་ཚེ་ནི་ཐ་སྙད་དུ་འཇོག་ནུས། བཏགས་དོན་བཙལ་ན་དེ་ནི་རིགས་པས་དཔྱད་བཟོད་དུ་མ་གྲུབ་པ་རེད་ཟེར་བྱས། སུས་ཟེར་གྱི་ཡོད་རེད་ཟེར་ན། ཆོས་ཐམས་ཅད་ཨེ་རེད་མ་རེད་ཟེར་ན། ཆོས་ཐམས་ཅད་མ་རེད་བ། ཐམས་ཅད་ཀྱི་ནང་ནས་སུ་རེད་སུ་མ་རེད་ཟེར་ན། སྟོང་པ་ཉིད་དེ་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་མ་རེད་པས། ཀུན་རྫོབ་པའི་ཆོས་དེ་རིགས་པས་དཔྱད་བཟོད་དུ་མ་གྲུབ་པའི་ཆོས་ཆགས་ཀྱི་རེད་བ། སྟོང་ཉིད་བཏགས་དོན། རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་ནི་བཏགས་དོན་བཙལ་བའི་ཚེ་རྙེད་པ་ཅིག་དགོས་པ་མ་རེད་པས། ཐལ་འགྱུར་བའི་ལུགས་ལ། ཨ་ནི་དཔྱད་བཟོད་དུ་གྲུབ་མི་གྲུབ། རེད་བ། ཁག་པོ་ཡོད་རེད་བ་ང་རང་ཚོ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་སྣང་བ་ཡང་དག་པར་རྗེས་སུ་བལྟའོ་ཅེས་དེ་ག་རེ་ཟེར་ན་ལན་རེད། ད་སྤྱན་རས་གཟིགས་ཀྱི་ལན་མདོར་བསྡུས་དེ་བྱས། མདོར་བསྡུས་ནི་རེད་བ། ཕུང་པོ་ལྔ་དེ་ནང་ཚུད་བསྡུས་བཞག་རེད་བ། མདོར་བསྡུས་དེ་བསྟན་པ་རེད་ཟེར་བྱས། ད་ཕུང་པོ་ལྔ་པོ་དེ་དག་ཕུང་པོ་ལྔ་ལ་སོགས་པའི་ཟེར་དགོས་རེད་བ། ཆོས་ཐམས་ཅད་དེ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ད་བཏགས་དོན་བཙལ་ཡོང་དུས་ཙམ་ལ་ནི་མི་རྙེད་པ་རེད་ཟེར་བྱས། བཏགས་དོན་བཙལ་ན་རྙེད་རྒྱུ་མེད་ཟེར་གྱི་རེད་བ། ཐལ་འགྱུར་བའི་ལུགས། བཏགས་དོན་བཙལ་ནས་རྙེད་སོང་ན་ད་ག་རེ་རྙེད་དགོས་རེད་ཟེར་ན། ད་རང་ངོས་ནས་གྲུབ་པ་ཞིག་རྙེད་འགྲོ་གི་རེད་ཟེར་བྱས། ད་འདི་ཐལ་འགྱུར་ཐུན་མོང་མ་ཡིན་པའི་སྐད་ཆ་རེད། བཏགས་དོན་བཙལ་ནས་རྙེད་ཡ་མེད་ཟེར། ཡིན་ན་བཙལ་གྱི་རེད་མ་རེད་ཟེར་ན། བཙལ་གྱི་རེད་པས། བཙལ་གྱི་ཡོད་ན་ཨ་ནི་ཅིག་ག་རེ་མི་རྙེད་པ་ཅིག་བཙལ་གྱི་བསྡད་པ་རེད། ག་རེ་ཟེར་ན་ད། བཙལ་བར་གོ་བ་ཅི་ཡང་མི་འདུག་ག་བཙལ་རྙེད་ཡ་མི་འདུག་ག་བཙལ་བར་གོ་བ་ག་རེ་ཡོད་རེད། བཙལ་སོང་བ་རེད་བ། བཙལ་བ་ལ་བསྙོན་དུ་མེད། བཙལ་ནས་རྙེད་པའང་མིན། གང་མི་རྙེད་པ་དེ་དེ་ནི་རང་བཞིན་མེད་པའི་དོན་རེད་མ་གཏོགས་ཅིག་གཏན་ནས་མེད་པའི་དོན་མ་ཡིན་ཟེར་བྱས་བྱས། འདུག་སེ་འགྲེལ་དགོས་འདུག་ཨང་ཚོ། འདུག་སེ་བྱས། ད་བཏགས་དོན་བཙལ་ན་རིགས་པས་དཔྱད་བཟོད་དུ་མ་གྲུབ་པ་རེད་ཟེར། སུ་ཟེར་ན་ཀུན་རྫོབ་པའི་ཆོས་ཟེར་དགོས་རེད་བ་ད། རེད་བ། བཏགས་དོན་བཙལ་ནས་རིགས་པས་དཔྱད་བཟོད་དུ་མ་གྲུབ་པ་རེད་ཟེར། གཟུགས་སོགས་ཀྱི་ཕུང་པོ་རེ་རེ་ཙམ་མ་ཟད། ཆོས་ཐམས་ཅད་ཀྱང་དེ་ནི་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་བལྟས་ཟེར་བ་ཚུགས་སུ་ལབ་དགོས་ཀྱི་ཡོད་རེད་བ། ང་རང་ཚོ་འདི་ཕུང་པོ་ལྔ་པོ་དང་རང་བཞིན་སྟོང་པ་ཟེར་ར་དེ་རེད་བ། དེ་ནི་ཕྱིན་ཅི་མ་ལོག་པར་གནས་ཚུལ་ཇི་ལྟ་བ་བཞིན་དུ་དེ་ནི་རྗེས་སུ་བལྟ་བར་བྱའོ་ཟེར་བྱས། དོན་དག་བ་དེ་རེད་ཤག་དེའི་ཚིག་འདི་མ་དོན་དག་རུ་བྱས་ན། དཔྱད་བཟོད་དུ་གྲུབ་ན་རིགས་ངོར་བདེན་གྲུབ་པ་ཆགས་འགྲོ་གི་མ་རེད་པས། རིགས་ངོར་བདེན་གྲུབ་ཆགས་ཀྱི་རེད་བ། རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་མེད་ཟེར་བྱས་རེད་བ། དཔྱད་བཟོད་དུ་གྲུབ་ན་རིགས་ངོར་བདེན་གྲུབ་ཆགས་འགྲོ་གི་རེད། རིགས་ངོར་བདེན་གྲུབ་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ན། རིགས་ངོར་བདེན་གྲུབ་ཟེར་དེ། རེད་བ། རིགས་ཟེར་ན་ག་རེ་རིགས། སྟོང་པ་ཉིད་རིགས་ཟེར་བྱས། ངོར་ཟེར་ལབ་དུས་ཙམ་ལ། ཡུལ་ཅན། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ། ད་མཐོང་ལམ་བར་ཆད་མེད་ལམ་ལྟ་བུ་རེད་བ། རིགས་ངོར་ཟེར་བྱས། མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་རིག་པའི་ངོར། ཀུན་རྫོབ་པའི་ཆོས་མེད་ཟེར་བྱས། གལ་ཏེ་ཡོད་ན་ཨ་ནི་རིགས་ངོར་བདེན་གྲུབ་ཟེར་ཆགས་འགྲོ་གི་རེད། ད་རིགས་ངོར་བདེན་གྲུབ་དེ་དགག་བྱ་ཡིན་མིན་དང་ཤེས་སྒྲིབ་ཡིན་མིན་དང་རྩོད་པ་ཞེ་པོ་ཅིག་ཡོད་རེད་ད། རྩོད་པ་ཞེ་པོ་འདུག་བ། དེ་རྗེ་བཙུན་གྱི་གསུང་སྟངས་དེ་དམིགས་བསལ་རོ་ཅིག་མཐོང་པས་མ་གཏོགས་ཅིག་ཡིག་ཆ་གཞན་དག་བྱས་ན་རིགས་ངོར་བདེན་གྲུབ་དེ་ཚོ་དེ་འདྲས་ཁས་ལེན་མ་རེད་ད། ཆོས་བརྒྱུད་གཞན་དག་ཅིག་དང་ཡིན་ན། ང་རང་ཚོ་མདོ་ཚོ་དེ་རྙོག་དྲ་ཞེ་པོ་ཆགས་ཀྱི་ཡོད་རེད་ད། རྩ་བའི་ཆ་ནས་ཁས་ལེན་སྟངས་གཅིག་པ་རེད་ཤག་ང་རང་ཚོ་རིགས་ངོར་བདེན་གྲུབ་ཟེར་བྱས་ད་དེ་གྲུབ་མཐའ་སྔ་མ་འདྲ་བོ་རེད་པ་དེ་རེད། མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་གཟིགས་པའི་གཟིགས་ངོར་ཡོད་ན་སྟོང་པ་ཉིད་ཡིན་པས་ཁྱབ། སྟོང་པ་ཉིད་མ་ཡིན་པའི་ཆོས་གཅིག་ཀྱང་མེད། སྟོང་ཉིད་མ་ཡིན་པའི་ཆོས་ཀྱི་དེའི་གཟིགས་ངོ་ལ་འདུག་ན་དེ་ལ་རིགས་ངོ་ཟེར་གྱི་རེད། དགག་བྱ་ཆགས་པ་གཏན་འཁེལ་རེད། རིགས་ངོ་བདེན་གྲུབ་ཟེར་དེ་དགག་བྱ་ཆགས་ཀྱི་ཡོད་རེད་པ་ད། འོ་ད་དོགས་སུ་བྱས། ད་རིགས་ངོར་མེད་ན། ཨ་ནི། ཆོས་ཐམས་ཅད་མེད་པ་རེད། རིགས་ངོར་མེད་གསུང་མཁན་དེ་གྲུབ་མཐའ་གང་ག་འདྲ་པོ་ཡིན་ས་རེད་ཤག་རེད་བ། ཇི་ལྟ་བ་རྟོགས་པའི། དེ་ནས་ཤེས་རབ་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ཇི་ལྟ་བ་གཟིགས་པའི་ངོར། ཀུན་རྫོབ་པའི་ཆོས་མེད་པར་འདོད་སྟངས་དེ་གྲུབ་མཐའ་གང་ག་འདྲ་པོ་ཡིན་ས་རེད། ཡིན་ན་ཡང་། དེའི་ངོར་མེད་པའི་ཨ་ནི་ཡོད་མ་ཟེར་མཁན་གྱི་རིགས་ཁག་ཅིག་ཡོད་རེད། ད་ང་རང་ཚོ་ཡིན་ན་རིགས་ངོ་ད་གཟིགས་པའི་གཟིགས་ངོར་མེད་ཀྱང་མེད་པ་མ་རེད། བུམ་པ་ལྟ་བུ་ཡོད། བུམ་པའི་ཆོས་ཉིད་གཟིགས་པའི་གཟིགས་ངོར་མེད། དེའི་ངོར་མེད་པས་མེད་པའི་གོ་ཆོད་ཀྱི་མ་རེད། དེའི་ངོར་མེད་པ་དེ་མེད་པ་མ་རེད། བུམ་པའི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་མཐོང་ལམ་བར་ཆད་མེད་ལམ་གྱིས་བུམ་པའི་ཆོས་ཉིད་གཟིགས་པའི་གཟིགས་ངོར་བུམ་པ་མེད་པ་དེ་ག་རང་སྟོང་པ་ཉིད་རེད། བུམ་མེད་པ་དེ་དེའི་ངོར་བུམ་མེད་སྟོང་པ་ཉིད་རེད། རེད་བ། མ་གཏོགས་ཅིག་གིས་ཨ་ནི་འགྲིག་གི་ཡོད་ས་མ་རེད། ད་འོ་དེ་ཚོ་གནད་འགག་རབ་ཅིག་ཐུག་འགྲོ་གི་འདུག་ག་མང་པོ་ཅིག་གིས་ད་བློ་མཐར་ཐུག་པའི་བློ་དེ་རེ་ཡོད་ན་དེའི་ངོར་ཡོད་དགོས་རེད། དེའི་ངོར་མེད་པའི་ཤུགས་དེ་ཅི་ཡང་ཡོད་མ་བློས་རློམ་པ་ཙམ་རེད་ཟེར་གྱི་ཡོད་དེ། ཀུན་རྫོབ་པའི་རྣམ་གཞག་དེ་ཚོ་གང་ག་ད་ག་ཟེར་རྣམ་རྟོག་གིས་བཟོས་པ་ཙམ་རེད་མ་གཏོགས་ཅིག་དོན་ལ་ཡོད་མ་གསུང་མཁན་གྲུབ་མཐའ་སྨྲ་བ་ཡོད་རེད་བ། ད་ང་ཚོ་ཡོད་དེའི་ངོར་མེད། དེའི་ངོར་མེད་པ་དེ་སྟོང་པ་ཉིད་ཀྱི་དོན་ཕྱིན་པ་རེད་མ་གཏོགས་ཅིག་རྩ་ནས་མེད་པའི་དོན་ཕྱིན་ཡོད་མ་རེད་ཟེར། འདུག་ཟེར་སྐད་ཆ་བཤད་ཀྱི་རེད་པ་ད། བཤད་ཡ་ཡིན་ནའང་རིགས་ངོར་བདེན་གྲུབ་ཟེར་དེ། ད་དབུ་མའི་ནང་དུ་བ་ལ་རེད་པ། ང་རང་ཚོ་འདི། དཀའ་ལས་ཁག་པོ་ཅིག་རེད་འདུག་བ། ཡིག་ཆ་སོ་སོར་བལྟས་ཏེ་མཐུན་གྱི་མི་འདུག་བ། རིགས་ངོར་བདེན་གྲུབ་དགག་བྱ་ཡིན་མིན། ཤེས་སྒྲིབ་ཡིན་མིན། དེ་ཚོ་རྙོག་དྲ་བལྟས་ཡོད་ཡིན་པ་རེད། རིགས་ངོར་བདེན་གྲུབ་ཟེར། གལ་ཏེ་སྟོང་ཉིད་གཟིགས་པའི་གཟིགས་ངོར་ནི་ཡོད་ན་སྟོང་ཉིད་ཡིན་པས་ཁྱབ་སོང་ན། སྟོང་ཉིད་གཟིགས་པའི་གཟིགས་ངོར་ཡོད་པ་ཡོད་རེད་མ་རེད་ཟེར། ང་ཚོ་སྤུས་ཀ་ཐུག་རྩོད་པ་བ་དོན་རྩ་རྩོད་ཀྱི་རེད། ཡོད་པ་ཡོད་དམ་མེད། སྟོང་ཉིད་གཟིགས་པའི་གཟིགས་ངོར་ཡོད་པ་ཡོད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྟོང་ཉིད་གཟིགས་པའི་གཟིགས་ངོར་ཡོད་པ་ཡོད་དམ་མེད། ཡོད་པ་མེད་ཟེར་བཞག་རེད། སྟོང་ཉིད་ཡོད་ན་ཡོད་པའི་གོ་ཆོད་ཀྱི་མ་རེད། སྟོང་ཉིད་ཡོད་དམ་མེད། སྟོང་ཉིད་ཡོད་རེད་བ། སྟོང་ཉིད་ཡོད་པ་ཡིན་དམ་མ་ཡིན། ཡོད་པ་ཡིན་ཟེར་བྱས། སྟོང་ཉིད་ཡོད་པ་སོང་ཙང་། ཨ་ནི་ཡོད་པ་ཡོད་པ་དང་སྟོང་ཉིད་ཡོད་པའི་ཕྱིར་ཟེར་ན། ཡོད་པ་ཡིན་པ་དེ་ཡོད་པའི་ཕྱིར་ཟེར། ད་བུ་ད་ཟེར་ན་བྱས། ཨ་ནི་སྟོང་ཉིད་ཡོད་པའི་བྱེ་བྲག་རེད་མ་རེད། ཚར་ཚར་བ་རེད། སྟོང་ཉིད་ཡོད་པའི་བྱེ་བྲག་ཡིན་ཟེར་ནས་སྐད་རེད་ན། ཨ་ནི་ཡོད་པ་ཡོད་པ་དང་སྟོང་ཉིད་ཡོད་པའི་ཕྱིར། སྟོང་ཉིད་ཡོད་པའི་བྱེ་བྲག་ཡིན་པའི་ཕྱིར། སྟོང་ཉིད་ཡོད་པ་ལ་འབྲེལ་ཅི་ཞིག་ར་རྟགས་གྲུབ་དགོས་རེད་པ། ཡ་ཡོད་པ་མེད་ན། ཨའོ། གཟིགས་ངོ་ལ་ཡོད་པའི་བྱེ་བྲག་མ་རེད་ཟེར། ད་ཁྱད་མཚར་ཅིག་ཆགས་འགྲོ་འདུག་ཨ། འོ་ཐུགས་སུ་ཆེ། ད་ཁ་ཤས་ཀྱིས། སྟོང་ཉིད་གཟིགས་པའི་གཟིགས་ངོར་ཡོད་པ་ཡོད། ཡོད་པ་སྟོང་ཉིད་ཡིན་དེ་འདྲ་ཟེར་གྱི་འདུག་ག། ཁ་ཅིག་གིས་ཡོད་པ་མེད་ཟེར་གྱི་རེད། སྟོང་ཉིད་ཡོད་པའི་ཕྱིར་ན་མ་ཁྱབ་ཟེར་གྱི་རེད། ཡོད་པ་ཀུན་རྫོབ་པ་རེད། སྟོང་ཉིད་ཡོད་པ་སྟོང་ཉིད་རང་རེད་བ་ད། སྟོང་ཉིད་ཡོད་པ་ཡིན་ན་ཡོད་པ་ཡོད་པས་མ་ཁྱབ་པའི་ཕྱིར་ཟེར་གྱི་ཡོད་ད། འོ་མ་ཁྱབ་ཚུལ་ཙམ་སྟོང་ཉིད་གཟིགས་པའི་གཟིགས་ངོར་ཡོད་པ་མེད་པའི་ཕྱིར། མེད་དེ་ཡོད་པ་ཀུན་རྫོབ་པ་ཡིན་པའི་ཕྱིར་ཟེར་བས། ད་དོན་དག་པ་དེའི་སོ་རུ་དེ་རེད། སྤྱིར་བཏང་ཡོད་པ་ཀུན་རྫོབ་པ་རེད་བ། ཁ་ཤས་ཀྱིས་ཡོད་པ་ཡོད་ཟེར་གྱི་རེད། ཡོད་པ་སྟོང་ཉིད་ཡིན་ཟེར་གྱི་རེད། ཨ་བོ། སྟོང་ཉིད་ཡོད་པ་ཡིན་ཀྱང་ཡོད་པ་མེད་ཟེར། སྟོང་ཉིད་ཡོད་པ་ཡོད། ཡོད་པ་མེད། རེད་བ། ཡོད་པ་ཡོད་པ་ད་ཡོད་པ་སྟོང་ཉིད་ཡིན་པའི་ཕྱིར་ཟེར་ན། སྟོང་ཉིད་ན་ཡོད་པས་ཁྱབ་པའི་ཕྱིར་དེ་ནི་ཡང་མི་ཁྱབ་ཟེར་བ། ད་དེ་འདྲའི་འགྲོ་དེ་ད་དེ་རྩོད་པ་ད་ག་ཚོད་ཆུང་ཆུང་དེ་འདྲ་ལབ་ཡ་ཡོད་དེ་ད་དེ་གཡུག་ཤོག་རེད་བ། ད་འདི་ལན་མདོར་བསྡུས་ཅིག་རེད་བཞག་འོ་དོན་འོ་སུ་བྱས། དེ་ནི་ཆོས་ཐམས་ཅད་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་ཏེ་ཕྱིན་ཅི་མ་ལོག་པར་གནས་ཚུལ་ཇི་ལྟ་བ་བཞིན་དུ་ཨ་ནི་རྗེས་སུ་ལྟའོ་ཟེར། ད་དོན་དག་བ་ཅི་ཡིན་པ་རེད། ཚིག་འགྲེལ་རུ་བྱས་ན་རྫོགས་སུ་བྱས་རེད་བ། ལན་མདོར་བསྡུས། ད་གཤམ་དེར་མ་གཟུགས་སྟོང་པའོ་ཟེར་དེ་ད་ཚུར་ལན་དངོས་གཞི་རབ་ཏུ་བསྟན་གྱི་ཡོད་རེད་བ། རྒྱས་བཤད་རབ་ཏུ་གཟུགས་སྟོང་པའོ་ཞེས་པ་ནས་དེ་ནི་ག་རེ། ལེགས་སོ་ལེགས་སོ་ཟེར་བས་ད། སྟོང་པ་ཉིད་སྟོང་པ་ཉིད་ལ་ཡོད་ཚུལ་ཞིག་མ་ཡིན་ནོ། ད་དེ་ནི་མ་དགའ་རོགས་ཅི་ལས་དགོས། ད་དེ་ནས་དེ་བཞིན་དུ་ཚོར་བ་དང་དེ་བཞིན་དུ་དེ་རྣམ་པར་ཤེས་པ་ནི་སྟོང་པའོ་ཞེས་ད་དེ་བྱ་བ་སྦྱིན་པ་ཟེར་གི་རེད་བ། འོ་དེའི་བར་དེ་ལ་དེ་ནི་དེ་ཟེར་གི་ཡོད་པ་འདིར་ང་རང་ཚོ་ལེགས་སོ་སྦྱིན་པའི་བར་དེ་ནི་ལན་རྒྱས་པར་མཛད་པ་རེད་ཟེར། ད་འཕགས་པ་སྤྱན་རས་གཟིགས་དབང་གིས་དེ་ནི་ལན་རྒྱས་པར་མཛད་པ་རེད་ཟེར། གཟུགས་སྟོང་པའོ་ཟེར་གི་འདུག་ག། ད་འདི་ཡང་ང་རང་ཚོ་བསམ་གཏོང་སྟངས་གཞན་དག་ཅིག་སླེབས་ཀྱི་འདུག་ག། ཆོས་ཐམས་ཅད་ཀྱི་ནང་ནས་དེ་ནི་སྔོན་ལ་གཟུགས་དངོས་བཞག་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལྔའི་ནང་ནས་ཡང་དག་པ་རྗེས་སུ་ལྟའོ། སྒྲ་སྟོང་པའོ། སྟོང་པ་ཉིད་གཟུགས་སོ་མ་ལབ་བྱས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཐུགས་སུ་སྨོས་ཡོང་གི་ཡོད་རེད། ཨ་ནི་ཐོག་མར་གཟུགས་སྨོས་པའི་དགོས་པ་ག་རེ་རེད་ཟེར་ན། ཕུང་པོ་ལྔའི་ནང་ནས་གཟུགས་ཀྱི་ཕུང་པོ་སྨོས་པ་རེད་བ། རེད་བ། འོ་དེ་གཟུགས་སྔོན་ལ་སྨོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་གཙོ་བོ་དེ་ཡིན་མི་འདྲ། གཟུགས་ལ་དམིགས་པའི་དགག་བྱ་བཀག་ཐུབ་པ་ཡིན་ན། ཕྱི་མ་དེ་ག་ལ་དམིགས་པའི་དགག་བྱ་བཀག་ཐུབ་ཀྱི་རེད། ཕྱོགས་གཅིག་ནས་དེ་རེད། གཉིས་ནས་སོ་སོ་སྐྱེ་བོ་དེ་ཚོ་གང་ག་ལས་བསགས་སྟངས་དེ་གཙོ་བོ་ཨང་དང་པོ་གཟུགས་ལ་བརྟེན་ནས་བསགས་ཡོང་གི་ཡོད་རེད། འོ་དེ་གནད་འགག་ཆེན་པོ་གཟིགས་བྱས་སྔོན་ལ་དེ་ནི་གཟུགས་སྨོས་པ་ཡིན་ཟེར། དེ་འདྲ་པོ་རབ་ཅིག་རེད། ང་རང་ཚོ་ཐོག་མར་འདོད་ཆགས་ག་པར་སྐྱེ་གི་རེད་ཟེར་ན། གཟུགས་ཅིག་མཐོང་། གཟུགས་ལ་དམིགས་འདོད་ཆགས་སྐྱེ་ཡོང་གི་རེད་བ། ཨ་ནི་ཞེ་སྡང་སྐྱེ་གི་རེད། རེད་བ། འོ་དེ་འདྲས་སོང་ཙང་གཟུགས་ལ་དམིགས་པའི་ཆགས་པ་བཀག་པ་ཡིན་ན། དེ་ནས་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པའི་དམིགས་པའི་ཆགས་པ་རང་ཤུགས་ཀྱིས་བཀག་ཐུབ་ཀྱི་རེད་ཟེར་བྱས། རེད་བ། ཕལ་པ་ཐམས་ཅད་གཙོ་བོ་དེ་ནི་ཆགས་སྡང་རྨོངས་གསུམ་གྱི་གཟུགས་ལ་བརྟེན་ནས་སྐྱེ་གི། ཐོག་མར་གཟུགས་ལ་བརྟེན་ནས་སྐྱེ་བས་ན། ཨ་ནི་དེ་སྔོན་ལ་བཀག་དགོས་པ་དེ་རྒྱུ་མཚན་དུ་བྱས་ནས་དེ་ནི་གཟུགས་དང་པོ་སྨོས་པ་ཡིན་ཟེར། ད་དཔེ་ཆ་ཁ་ཤས་ནང་དེ་འདྲས་ཡོང་ཡོད་པ་ང་རང་ཚོ། གཟུགས་སྟོང་པའོ་ཟེར་བྱས། དེ་ནས་དེ་ནི་ད་ཚིག་ག་གེ་བུ་ཚོ་ལེགས་ཀྱི་ཡོད་ར། ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྟོང་པ་དེ་ནི་མང་པོ་ཞིག་ད་མདོར་བསྡུ་ན་དེ་རེད། ལེགས་སོ་སྦྱིན་པའི་བར་དེ་ནི་ལན་རྒྱས་པར་མཛད་པ་རེད་ཟེར་བྱས་རེད་བ། ལན་རྒྱས་བཤད་མཛད་པ་ཡིན་ཟེར་བྱས། དེ་ནས་ཕུང་པོ་ལྔ་པོ་དེ་དག་ཀྱང་། རེད། ད་ཐོས་དེ་འདི་གི་འདོན་ང་རང་ཚོ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རང་ཡང་དག་པར་རྗེས་སུ་བལྟའོ་ཟེར་བྱས། དེ་ནས་ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་པའི་ཀྱང་གི་སྒྲ་དེ་ག་རེ་གོ་གི་ཡོད་རེད་ཟེར་ན། ང་རང་བཞིན་གྱིས་གྲུབ་པས་སྟོང་པ་མ་ཟད་ང་ཡི་བ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་བསྟན་གྱི་ཡོད་རེད་ཟེར། ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་པའི་ཀྱང་གི་སྒྲ་དེ། གཙོ་བོ་ག་རེ་ཟེར་ན་ང་རང་བཞིན་གྱིས་གྲུབ་པས་སྟོང་། རེད་བ། སྟོང་པ་མ་ཟད། དེ་ནི་ང་ཡི་བ་རང་བཞིན་གྱིས་གྲུབ་པས་སྟོང་པར་བསྟན་པ་ཡིན་ཟེར་བྱས། ད་དེ་ང་རང་བཞིན་གྱིས་གྲུབ་པས་སྟོང་པ་དང་ང་ཡི་བ་རང་བཞིན་གྲུབ་པས་སྟོང་པ་བསྟན་པ་དེ་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ད་གཙོ་བོ་བདག་མེད་གཉིས་རྟོགས་རིམ་གྱི་རིམ་པ་དེ་བསྟན་གྱི་ཡོད་རེད། བདག་མེད་གཉིས་རྟོགས་འདུག་ཙང་སྔོན་ག་རེ་རྟོགས་དགོས་རེད་ཟེར་ན། གང་ཟག་བདག་མེད་སྔོན་རྟོགས་དགོས་རེད་བ། དེ་ནས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་རེད་ཟེར་བྱས། ད་གང་ཟག་བྱེ་བྲག་ལ་སྦྱར་ན་ངེས་པ་ཡོད་ན་མེད་ནའོ། སྔོན་ལ་གང་ཟག་བདག་མེད་རྟོགས་དགོས་ཀྱི་ཡོད་ན་མེད་ན། ད་རྣལ་འབྱོར་པས་ཐོག་མར་ཉམས་སུ་ལེན་པའི་རིམ་པ་ལ་ཕར་སྦྱར་ཡོང་དུས་ཙང་ལ་ཨ་ལས་རང་རྒྱུད་ཀྱི་ང་བདག་ཏུ་གྲུབ་མ་གྲུབ་རྩད་གཅོད་བྱས། དེ་བདག་ཏུ་མི་གྲུབ་པ་ལ་ངེས་པ་རྙེད་དུས་ཙང་ཨ་ནི་གཞི་ནས་ཁ་གཞན་དུ་ཕྱོགས་ནས་ཨ་ནི་ང་ཡི་བ་ཆོས་པ་ད་དེ་རང་རང་བཞིན་གྱིས་གྲུབ་མ་གྲུབ་དེ་ནི་ཕར་དཔྱད་པ་བྱེད་ཡག་གི་འགོ་ཚུགས་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲས་སོང་ཙང་ད་འདི་དེ་ཡིན་མི་འདྲ། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་བའི་ཀྱང་གི་སྒྲ་དེ་ང་རང་བཞིན་གྱིས་གྲུབ་པས་སྟོང་པ་མ་ཟད་ང་ཡི་བ་ཡང་རང་བཞིན་གྱིས་གྲུབ་པས་སྟོང་པར་བསྟན་པས་བདག་མེད་གཉིས་ཀྱི་རྟོགས་རིམ་དེ་དེ་ནས་བསྟན་གྱི་ཡོད་རེད་ཟེར་གྱི། ད་རྟོགས་རིམ་རུ་བྱས་ན་གང་ཟག་བདག་མེད་སྔོན་དུ་རྟོགས། ཆོས་ཀྱི་བདག་མེད་གཞུག་གུ་རྟོགས་ཟེར་རེད། སྔོན་ལ་ངའམ་བདག་རང་བཞིན་གྱིས་གྲུབ་དང་མ་གྲུབ་དེ་རྩད་གཅོད་བྱེད་དགོས་ཀྱི་ཡོད་རེད་བ། ང་རང་བཞིན་གྱིས་གྲུབ་ན་ག་འདྲ་ཅིག་གྲུབ་དགོས་ཀྱི་རེད་ཟེར་ན། ད་གང་ལ་ཡང་ལྟོས་མེད་ཀྱི་ང་རང་རྐྱ་བ། རང་བའི་བདག་ཟེར་གྱི་རེད་བ། རང་བའི་བདག་འོ་དེ་ཡོད་དགོས་ཀྱི་ཡོད་རེད་བ། རང་བའི་བདག་ཟེར་དེ་གཙོ་བོ་ག་རེ་ཟེར་ན་གང་ལ་ཡང་ལྟོས་མེད་ཀྱི་དེ་ནས་ཚུགས་ཐུབ་རང་རྐྱ་བ་ཟེར་བྱས། ད་དེ་ཚོ་དཀའ་ལས་ཁག་པོ་རེད་འདུག་བ། ང་རང་ཚོ་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་མི་ཤེས། གང་ལ་ཡང་ལྟོས་མེད་ལ་ངེས་པ་རྙེད་ཡོང་དུས་ཙང་ལ་རྟེན་འབྲེལ་ལ་ཡང་བསམ་བློ་བཏང་དགོས་ངེས་བཟོ་འདྲ་ཅིག་རེད་འདུག་བ། ལྟོས་གྲུབ་ཆ་བཅས་འོ་དེ་ལ་བསམ་བློ་བཏང་། ད་ང་རང་བཞིན་གྱིས་མེད་པ་ལ་ངེས་པ་རྙེད་ཡོང་དུས་ཙང་ཨ་ནི་གཞི་ནས་ང་ཡི་བ་ཟེར། ང་ཡི་བ་ཟེར་དེ་ངའི་མགོ་ངའི་ལག་པ་ཟེར་དེ་ཚོ་གང་ག་ང་ཡི་བ་རེད་བ། ཁ་ནས་ལབ་པ་ཙམ་དུ་མ་ཟད་ངམ་ངམ་ཤུགས་ཀྱིས་འཛིན་པ་རྐྱང་ཡག་ཞིག་འདུག་བ། འོ་དེ་ང་ཡི་བ་རེད་ཟེར་བྱས། ད་ངའི་ལག་པ་རང་བཞིན་གྱིས་མ་གྲུབ་པར་སྟོང་པ་རྟོགས་པས་ཨ་ནི་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་མ་རེད་ཟེར་ན། རྗེ་བཙུན་ཡིག་ཆ་བྱས་ན་མ་ཁྱབ་ཟེར་དགོས་ཡ་རབ་ཅིག་ཡོད་བ། རྗེ་བཙུན་ཡིག་ཆ་ལ་བུམ་པ་རང་བཞིན་གྱིས་མེད་པར་སྟོང་པ་རྟོགས་པས་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ་ཟེར་མ་རེད་པས། ཆོས་ཀྱི་བདག་མེད་རྟོགས་ན་ག་རེ་རྟོགས་དགོས་རེད་ཟེར་ན། ཕུང་པོ་རང་བཞིན་གྱིས་མེད་པར་རྟོགས་དགོས་རེད། རེད་བ། ད་དེ་ཡིག་ཆ་གཞན་དག་དང་བཅས་མ་མཐུན་པ་རེད་ད། ཡིག་ཆ་གཞན་དག་འདྲ་བ་ཡིན་ན་བུམ་པ་རང་བཞིན་གྱིས་མེད་པར་རྟོགས་སོང་ན་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་རེད། རྗེ་བཙུན་ཡིག་ཆ་བྱས་ན་བུམ་པ་རང་བཞིན་མེད་པར་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ་ཟེར་གྱི་ཡོད་རེད་ད། ཆོས་ཀྱི་བདག་མེད་གང་ཡང་རུང་ཞིག་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ། ཆོས་ཀྱི་བདག་མེད་རྟོགས་ན་ཕུང་པོ་རང་བཞིན་མེད་པར་རྟོགས་དགོས་ཀྱི་རེད། དེ་གསུངས་འདུག་བ། དེ་ཚོ་གོ་རྒྱུ་ཞུ་རྩིས་རེད་གསུངས་ད། དེ་ཁྱེད་ཚོ་རྒན་ནོར་རིན་པོ་ཆེ་གི་གསུང་འབུམ་ཀློག་ཞུ་ད། རྒན་གྱིས་དེའི་ནང་ལ་བསྔགས་བརྗོད་ཅིག་མཛད་ཤོག་རེད། དེ་དཔེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད་ཤག་ཆོས་ཀྱི་བདག་མེད་རྟོགས་ན་ཕུང་པོ་རང་བཞིན་མེད་པར་རྟོགས་གསུངས་ཡ་དེ། གནད་འགག་ཆེན་པོ་ཞེ་པོ་རེད་ཟེར་ཏེ་དེ་བསྔགས་བརྗོད་མཛད་ཡོད་རེད། ཁོང་ཚོ་ཀློག་ཀློག་བྱེད་ཤོག་རང་དུ་བརྗེད་ཤག་ད་དེའི་ཁོང་ཚོ་ལ་ལྟ་ལྟ་བྱེད་ཡོད་རེད་བ་ད། དོན་དག་རུ་དེ་རེད། སྨད་ཀྱི་ཡིག་ཆ་དེ་དག་བྱས་ན། བུམ་པ་ཆོས་ཀྱི་བདག་མེད་དང་ཆོས་བདག་མེད་རྟོགས་པས་ཁྱབ་ཟེར་གི་རེད་བ། རེད་བ། ཆོས་ཀྱི་བདག་མེད་བྱེ་བྲག་པ་ཞིག་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་ཀྱི་རེད། ཡིན་གཅིག་ཕུང་པོ་རང་བཞིན་མེད་པ་རྟོགས་པ་མ་རེད། རྟོགས་རྟོགས་དུས་རྒྱུ་ད་གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་ཟེར་ལབ་འདུག་ཙང་ལ། ཕལ་ཆེར་རྟོགས་པ་རབ་ཏུ་སོང་བ་རེད་ད་རེད་བ། གང་ཡང་རུང་ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པ་རེད་གསུངས་པ་རེད། ད་གཞན་དུ་གང་རྟོགས་འགྲོ་གི་རེད། རྟོགས་བསྡད་ཡོད་རེད། རྗེ་བཙུན་དེ་བློ་ཁ་ཕྱོགས་པ་ཙམ་གྱིས་རྟོགས་ནུས་ཞེས་པ་ལུང་དེ་མཐོང་རེད་མ་གཏོགས་ཆོས་རྟོགས་པས་ཁྱབ་ཀྱི་མ་རེད་ཅེས་ཡང་འོ་དེ་འདྲ་བྱས་ཡོད་པ་ད། དེ་རེད་ཤག་ད་ངའི་ཆོ་ལོ་པོ་ལོ་རབ་ཅིག་ཡིན། ད་དེ་ནས་མ་ག་ཡེ་ད་ག་ཟིན་དེ་ཞིབ་ཞིབ་ཅིག་མ་ཧ་གོ་ཡ་ཟེར་མཁན་མི་འདུག་མུ་ཐུག་ཅིག་ད་བདག་མེད་གཉིས་ཀྱི་རྟོགས་རིམ་དེ་དེ་ཐུགས་སུ་བསྟན་ཡོད་ཡིན་པ་རེད་བ་ད། ཐུགས་སུ་བྱས་ད། འདི་གནད་འགག་ཆེན་པོ་ཅིག་རེད་ཤག་ང་རང་ཚོ་རྟོགས་རིམ་རབ་ནས། དཔེར་ན་དེ་འདུག་ག་དེ་ནས་ད་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ་དེ་ཚོ་གང་ག་དོན་དག་གཅིག་པ་གཅིག་རྐྱང་རེད་བ། མིང་གི་རྣམ་གྲངས་བྱས། རང་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཡང་གཅིག་པ་གཅིག་རྐྱང་རེད་ཟེར་བྱས་རེད་བ། དེ་ནས་རང་བཞིན་གྱིས་སྟོང་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ལབ་རྒྱུ་བྱས་འདུག་ཙང་ངོས་ནས་མ་གྲུབ་པ་ད་ག་རང་རེད་ཟེར་འདུག་ག་ངོས་ནས་མ་གྲུབ་པ་དེ་རེད་ཟེར་གྱི། ཁོའི་ངོས་ནས་མ་གྲུབ་པ་དེ་རེད། ངོས་ནས་མ་གྲུབ་པའི་དཔེ་ག་རེ་ཡོད་རེད་ཟེར་ན། དཔེར་ན་བུམ་པ་ཆོས་ཅན་རང་ངོས་ནས་མ་གྲུབ་སྟེ། བུམ་ བུམ་པ་རང་ངོས་ནས་གྲུབ་ན་ག་འདྲ་གྲུབ་དགོས་རེད་ཡ། དེ་བསམ་བློ་བཏང་དགོས་ད། ཅིའི་མིང་བྱེད་རྒྱུ་ཡོད་མ་ད། དེ་ཧ་གོ་གི་ཡོད་མདོག་མདོག་བྱེད་པའི་ཇུས་ཡོད་མ། ཧ་གོ་ཡ་ག་བ་ཡོད་རེད་བ། འདི་ཚོ་དཔེ་བསམ་བློ་བཏང་དགོས་རེད། བུམ་པ་རང་ཐལ་འགྱུར་བའི་ལུགས་ད་ང་ཚོ་བཤད་གྲྭ་སྙིང་པོ་ཀློག་གི་ཡོད་སོང་ཙང་གཙོ་བོ་ཐལ་འགྱུར་བའི་ལྟ་བ་གཙོ་བོ་བྱས་ཤོག་རེད་བ། བྱས་ཙང་གཞི་གྲུབ་ན་རང་ངོས་ནས་མ་གྲུབ་པས་ཁྱབ་ཀྱི་རེད། བུམ་པ་རང་ངོས་ནས་མ་གྲུབ། བུམ་པ་ཆོས་རང་ངོས་ནས་མ་གྲུབ་སྟེ། ཨའོ། ཨོ་རེད། ད་ཚིག་འདི་དག་ཁོ་ང་ཚོ་ཚོ་ལབ་རྒྱུ་རེད་བ། ད་ཁོ་རྒྱུ་རྐྱེན་ལ་ལྟོས་པའི་ཕྱིར་ཟེར་བ། ཆ་ཤས་ལ་བརྟེན་ནས་གྲུབ་པའི་ཕྱིར་ཟེར་གྱི་རེད་དེ། དེ་ཁོ་དཔེ་ཐོག་འཕྲོས་དོན་ས་དེ་རེད་འདུག་བ། དཔེ་ཆ་ལ་གྲོས་མཐུན་བྱས་བཞག་པ་རེད། དེ་ང་ཚོ་སྔ་མ་རྒན་གྱིས་དེ་འདྲ་གསུངས་ཀྱི་རེད། སོ་སོ་རང་གི་བསམ་བློ་བཏང་ནས་གོ་བ་རྙེད་ཚུལ་ཅིག་རྒྱག་དགོས་རེད་མ་གཏོགས་ཅིག་གིས་དཔེ་ཆའི་ནང་ལ་ཡོད་པ་དེ་ལབ་བཞག་ན་དཔེ་ཐོག་འཕྲོས་དོན་རེད། དཔེ་ཆའི་ཐོག་གྲོས་མཐུན་བྱས་བཞག་པ་རེད་ཟེར་བ་དེ་ཕན་ཐོགས་མང་ཟེར་གྱི་རེད། དཔེ་ཆའི་ནང་ཡོད་པ་དེ་ལ་གྲོས་མཐུན་བྱས་བཞག་པ་རེད། སོ་སོ་རང་གིས་ངེས་པ་རྙེད་པ་བྱེད་དགོས་རེད་ཟེར། བུམ་པ་རང་ངོས་ནས་གྲུབ་ན་ཚུལ་ཇི་ལྟར་དུ་གྲུབ་ཅེས་ཀྱང་དགག་བྱ་ལ་བསམ་བཏང་དགོས་རེད་བ་ད། ཨ་ལས་ཉན་རེད་བ། བུམ་པ་ངོས་བཟུང་། གལ་ཏེ་ཁོའི་ངོས་ནས་གྲུབ་ཀྱི་ཡོད་ན་ཨ་ནི། རང་ངོས་ནས་གྲུབ་སོང་བ་རེད། རང་ངོས་ནས་གྲུབ་པ་དེ་དགག་བྱ་རེད། དེ་ག་འདྲ་བྱས་ནས་ངོས་བཟུང་དགོས་རེད། ད་དེ་ཁྱད་མཚར་པོ་ཞེ་པོ་ཅིག་ཡོད་ད་ང་རང་ཚོ། མི་གཤིས་ཀ་ངན་པ་དེ་ཁོའི་ངོས་ནས་གཤིས་ཀ་ངན་པོ་རེད་མ་རེད། མ་རེད། ཨ་ནི་ད་གཤིས་ཀ་ངན་པོ་དེ་རེད་འདི་རེད་དེ་བ། ད་ག་ནས་གཤིས་ཀ་ངན་པོ་རེད་ད། ད་དཀའ་ལས་ཁག་པོ་ཡོད་ད། དངོས་གནས་དྲང་གནས་རེད། འདོད་ཆགས་ཆེ་ཆུང་ཟེར་དེ་མི་སོ་སོའི་ངོས་ནས་ཆེ་ཆུང་ཤོར་བ་མ་རེད་ད། ཨ་ན། བལྟས་བལྟས་ནས་གཅིག་ལ་ཆེ་ཆུང་ཤོར་སོང་རེད་ད། དེ་ད་ཁུངས་ལུང་ཡོད་མ་ཡ། རོ། ཁོ་རའི་ངོས་ནས་འདོད་ཆགས་ཆེན་པོ་ཡོད། ཁོ་རའི་ངོས་ནས་འདོད་ཆགས་ཆུང་ཆུང་ཡིན་ཟེར། ཁོ་རའི་ངོས་ནས་མེད་ན་ག་བ་ག་བ་འདི་ནས་ཕར་བལྟས་དོན་ཉིན་དེ་བརྩི་ཡ་བྱས་ཡོད་མ་ཡ། དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག། ཁོའི་ངོས་ནས་ཟེར་བ་དེ། ད་ང་རང་ཚོ་ཅིག་མཛེས་མི་མཛེས་ད་ཅིག་རྟོག་པས་བཏགས་མ་བཏགས་ཟེར་དེ་ལས་ལྷག་འདུག་ག། ཡང་དེ་ཕན་ནས་ཡོད་མ། སོ་སོ་རང་གི་སེམས་ཀྱིས་ཕར་བཏགས་རྒྱུ་རེད་ཟེར་ལབ་རེད་བ། འདོད་ཆགས་ཆེ་ཆུང་། ཞེ་སྡང་ཆེ་ཆུང་། རེད་བ། དེ་སོ་སོའི་ངོས་ནས་ཅིག་དགོས་རེད་བ་ད། དཔེ་ཆ་ལྟ་འདོད་ཆེ་ཆུང་ཟེར་དེ་སོ་སོའི་ངོས་ནས་དགོས་མ་རེད་པས། དཔེ་ཆ་ལྟ་བསམ་པའི་བསམ་པ་དེ་སོ་སོའི་ངོས་ནས་དགོས་མ་རེད་པས། སོ་སོའི་ངོས་ནས་མ་དགོས་ན་ཨ་ནི་ད་མི་ཨུ་ཚུགས་རྒྱག་རྒྱུ་ད་ག་རང་ཆགས་སོང་བ་ད། ཙང་འདི་དཀའ་ལས་ཁག་པོ་ཡོད་རེད་བ། ད་དེ་ཁོ་དཔེ་ཅིག་སྦྱར་ཡོང་དུས་ཙང་ན་དཔེ་དེ་གསལ་པོ་འདུག་བ། དཔེར་ན་རྨི་ལམ་གྱི་ཁང་བཟང་ལྟ་བུ་རེད་ཅེས་སྔོན་ལ་དཔེ་ཅིག་བསམ་བཏང་དགོས་ཀྱི་ཡོད་རེད་བ། རྨི་ལམ་དུ་ཁང་པ་ཁྲ་ཐིང་ཐིང་ཅིག་རྨིས་པ་དེའི་ཚེ། ཁང་པ་ཁྱོན་ནས་ཡོད་མ། ཁོ་རའི་ངོས་ནས་ཁང་པ་བཅས་ཡོད་མ་རེད། ད་ག་རེ་ཟེར་ན་རྨི་ལམ་གྱིས་ཕར་བཏགས་བཞག་རྒྱུ་རེད། རེད་བ། རྨི་ལམ་རྨིས་བསྡད་མཁན་གྱི་དེའི་ད་བློ་འཁྲུལ་བ་དེ་ཕར་བཟོས་བཞག་རྒྱུ་རེད་མ་གཏོགས་ཅིག་གི་ཁང་པ་ཁོ་རའི་ངོས་ནས་ཁྱོན་ནས་ཡོད་མ་ཟེར། ད་ད་ལྟ་ང་རང་ཚོ་འགྲེལ་པ་ཐུང་ཐུང་ནང་བྱས་ན་འོ་དེ་སོགས་ཀྱི་བར་ད་དཔེར་ན། རྨི་ལམ་དུ་ཁང་པ་སྣང་བ་ནི་ཟེར་འདུག་ག། སྣང་གཞིའི་ངོས་ནས་ཚུར་སྣང་བ་མ་རེད། སྣང་མཁན་གྱི་ངོས་ནས་ཕར་བཟོས་བཞག་རྒྱུ་རེད། དཔེ་འོ་དེ་ནང་བཞིན་རེད་ཟེར་བ། ད་ཀུན་རྫོབ་པའི་ཆོས་ཐམས་ཅད། རེད་བ། ཁོ་འཛིན་པའི་རྟོག་པས་ཕར་བཟོས་བཞག་པ་མ་གཏོགས་ཅིག་གིས་ཁོ་རང་ངོས་ནས་བྱས་ཡོད་མ། ད་ཁ་ནས་ལབ་ཡ་དེ་ལབ་བདེ་པོ་ཆགས་འདུག་ག། རང་ངོས་ནས་ཡོད་མ་ཟེར། ཁོའི་ངོས་ནས་གྲུབ་སོང་ན་གང་ལ་ཡང་ལྟོས་མེད་ཀྱི་རང་རྐྱ་བ་ཅིག་དགོས་རེད། དེ་འདྲ་ཡོད་མ། རྒྱུ་ལ་ལྟོས་དགོས་རེད། རྐྱེན་ལ་ལྟོས་དགོས་རེད། ཆ་ཤས་ལ་ལྟོས་དགོས་རེད། ཁ་ནས་དེ་ལབ་ཐུབ་དགོས་རེད་བ། ཡིན་ནའང་དགག་བྱ་བློ་ངོར་ཆགས་དགོས་རེད་བ། དགག་བྱ་བློ་ངོར་ཆགས་སྟངས་དེ་ཁག་པོ་ཞེ་པོ་ཅིག་ཡོད་ས་རེད་འདུག་བ། དགག་བྱ་བློ་ངོ་ལ་མ་ཆགས་པ་ཡིན་ན་ཨ་ནི་བསྒྲུབ་བྱ་སྒྲུབ་ཐུབ་ཀྱི་ཡོད་མ། བློ་ངོ་ལ་མི་ཆགས་ན་དགག་བྱ་བཀག་ཐུབ་ཀྱི་མ་རེད་བ། ད་དཔེ་དེ་ཚོ་འོ་ཐུག་ས་རེད་ཤག། ང་རང་ཚོ་རྨི་ལམ་དང་གཟུགས་བརྙན་དང་བྲག་ཆ་དང་དེ་ཚོ་གང་ག་ལོ་ཨ་ནི་ཁོའི་ངོས་ནས་རྩ་ནས་ཡོད་མ་རེད་ཟེར། ད་ངོས་ནས་ཟེར་ཚིག་འདི་ད་ཁེལ་དགོས་འདུག་བ། བློ་ལ་ལིང་པོ་རབ་ཅིག་ཡིན་པ་དེ་ཆགས་ཡ་དཀའ་ལས་ཁག་པོ་རེད་འདུག་བ་ད། དཔེ་འོ་དེ་འདྲ་ཅིག་ཁེལ་དགོས་འདུག་བ་ང་རང་ཚོས། རེད་བ། རང་བཞིན་གྱིས་མ་གྲུབ་སྟེ་དེའི་ངོས་ནས་མེད་པའི་ཕྱིར་ཟེར་བྱས། ཁོའི་ངོས་ནས་མེད་དེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། རྩོད་པ་རྩོད་ན་ལན་ཐེབས་འགྲོ་གི་རེད། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར་རོ། ཨ་ནི་ཙམ་སྒྲས་ག་རེ་བྱེད་དགོས་རེད་ཟེར་ན་ཁོའི་ངོས་ནས་ཡོད་པ་དེ་བཅད་པ་རེད། དཔེར་ན་རྨི་ལམ་གྱི་ཁང་བཟང་ནང་བཞིན་རེད། རྨི་ལམ་གྱི་ཁང་པ་རྫིག་པོ་དེ་ཡོད་མ། ཁང་པ་ཁོ་རའི་ངོས་ནས་ཡོད་མ། དེ་འདྲ་ཅིག་རྨིས་འདུག་ག། ག་རེ་ཟེར་ན་ཨ་ནི་རྨི་ལམ་གྱི་རྟོག་པས་ཕར་བཟོས་བཞག་རྒྱུ་རེད། འོ་དེ་ཟེར་དགོས་ཀྱི་ཡོད་རེད་བ། ཨ་ལས་ཉིད་ལ་དཔེ་དང་བཅས་པ་ང་རང་ཚོ་བསམ་བློ་གཏང་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་ཐལ་འགྱུར་བའི་ལུགས་ལ་ནི་ཐག་ཁྲ་སྦྲུལ་འཛིན་ས་དེ་གཙོ་བོ་དེ་རེད་བ། དགག་བྱ་འགོག་ཡ་ལ་ཡ་ཐག་ཁྲ་སྦྲུལ་འཛིན་ས་དེ་རེད། རང་རྒྱུད་པའི་ལུགས་ལ་ནི་སྒྱུ་མ་ཁེལ་ཡོང་གི་འདུག་ག། སྒྱུ་མ་དེ་དཔེ་ཡག་ག་ཡོད་པའི་བཟོ་ཞིག་འདུག་ག། དཔེ་གསུམ་ཡོད་པ་ང་རང་ཚོ། སོ་སྐྱེ་བྱས། དོན་སྤྱིའི་ཚུལ་གྱིས་རྟོགས་པ་གཅིག་བྱས། མངོན་སུམ་དུ་རྟོགས་པ་བྱས། དེ་ལ་ཕར་སྦྱར་ནས་དེ་དངོས་གནས་དྲང་གནས་ཀྱི་གོ་རྒྱུ། སེམས་ལ་ཕར་གོ་ཡག་དེ་ཡག་ག་ཡོད་པའི་བཟོ་ཞིག་འདུག་ག། ཐག་ཁྲ་ལས་ཀྱང་ཡག་ག་ཡོད་པའི་བཟོ་ཅིག་ད་ཡིན་ན་དཔེ་སྦྱར་ཡོང་དུས་ཙང་ལ། ང་རང་ཚོ་སྒྱུ་མ་དེ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་བྱེད་ཡག་དཔེ་གཙོ་བོ་སྦྱར། ཐལ་འགྱུར་བའི་ལུགས་ལ་ཐག་ཁྲ་གཙོ་བོ་དཔེ་སྦྱར་ཡོང་གི་རེད་པ་ད། འོ་ཚུགས་སུ་རེད་ཤག་ད་ད་དུང་ང་ཚོ་ཨ་ལས་ག་འདྲའི་རེད་འདུག་མི་འདུག་འདི་ལྟ་རྒྱུ་རེད་ཤག་དཔེ་ར་བ་བྱས་ན་ཚུགས་སུ་རེད་ཤག་ཕར་བཟོས་པ་རེད་སོང་ཙང་ད་ཀུན་རྫོབ་པའི་ཡང་སྟེང་ཆོས་རྣམས་ཀྱི་ཀུན་རྫོབ་པའི་སྡོད་ལུགས་དེ་ད་དཔེ་འདི་ཁོ་ན་ལྟར་རེད་ཞེས་པའི་དོན་ཡིན་པ་རེད། ད་ཀུན་རྫོབ་པའི་ཆོས་ཐམས་ཅད་ཁོའི་ངོས་ནས་མེད་པ་དེ་ད་རྨི་ལམ་གྱི་དེ་ནས་ཁང་བཟང་སྣང་བ་ནང་བཞིན་ཀུན་རྫོབ་པའི་ཆོས་ཐམས་ཅད་འོ་ད་དེ་ནང་བཞིན་རེད། དོན་དམ་པའི་ཆོས་དེ་དེ་མ་རེད་བ། དོན་དམ་པའི་ཆོས་སྣང་བ་ནང་བཞིན་ཁོའི་ངོས་ནས་ཡོད་རེད་ད། ཀུན་རྫོབ་པའི་ཆོས་དེ་སྣང་བ་ནང་བཞིན་ཡོད་མ་བློས་བཟོས་པ་རེད་ཅེས། དོན་དམ་པའི་ཆོས་དེ་སྣང་བ་ནང་བཞིན་ཡོད་རེད། ད་སྣང་བ་ནང་བཞིན་ཡོད་རེད་ཟེར་ན་ཁོའི་ངོས་ནས་ཡོད་ཟེར་སོ་ཆགས་འགྲོ་གི་ད་དེ་ལས་ལྟ་རྒྱུ་རེད་འདུག་ང་རང་ཚོ་རེད་བ། ད་དོན་དག་དེ་རེད་ཤག་ང་རང་ཚོ་རང་བཞིན་གྱིས་གྲུབ་པ་དེ་ད་གཙོ་བོ་དོན་དམ་དཔྱོད་བྱེད་ཀྱི་དེ་ནི་དགག་བྱ་རེད་ཟེར། དེ་ཡིན་པས་འདི་དེ་ནི་དེ་རེད་བ། ག་རེ་ཟེར་དགོས་རེད་གོ། ད་མདོ་དེའི་དགག་བྱ་ལ་དོན་དམ་གྱི་ཁྱད་པར་དངོས་སུ་མ་སྦྱར་ཡང་དོན་གྱིས་སྦྱར་བར་སོང་བས་ཨ་ནི་ངེས་དོན་སྒྲ་ཇི་བཞིན་པ་ཆགས་འགྲོ་གི་རེད་ཟེར་བྱས། ད་ཤེས་རབ་སྙིང་པོ་ངེས་དོན་གྱི་མདོ་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་དོན་དམ་གྱི་དགག་བྱ་ལ་དོན་དམ་གྱི་དགག་བྱ་ག་རེ་ཟེར་དགག་སྒྲ་དེ་དངོས་སུ་སྦྱར་ཡོད་མ་རེད་དེ། དོན་གྱིས་སྦྱར་བ་ལ་འགྲོ་གི་རེད་ཟེར་བྱས་རེད་བ། འདུག་སེ་རེད། ད་རང་རྒྱུད་པས་བྱས་ཙང་དྲང་དོན་གྱི་མདོ་རེད་ཟེར། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་ཀྱི་རེད་ཟེར། རེད་བ། དོན་དམ་པར་རང་བཞིན་གྱིས་གྲུབ་པས་སྟོང་དེ་ལབ་དགོས་ཀྱི་རེད་ཟེར་བྱས། དོན་དམ་པར་ཟེར་དེ་ཁོ། དགག་བྱ་ལ་དོན་དམ་ཁྱད་པར་སྦྱར་བ་རེད་བ། འདིའི་ཤེས་རབ་སྙིང་པོ་རང་བྱས་ན་རང་བཞིན་གྱིས་སྟོང་པ་རྣམས་ལ་ཡང་དག་པར་རྗེས་སུ་ལྟ་བའོ་བྱས་བྱས་དེ་ནི་རང་བཞིན་གྱིས་མེད་པ་ཁ་ཐུག་ལ་སོང་བ་རེད་མ་གཏོགས་ཅིག་གི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་མེད་ཀྱང་དོན་གྱིས་སྦྱར་བ་ལ་ཕྱིན་པ་རེད་ཟེར་བྱས་བྱས། ཨོ་ད་འདུག་སེ་ཅིག་རེད་ཤག་རེད་བ། དགོངས་པ་གཞན་དུ་འདྲེན་དགོས་ཀྱི་མ་རེད་ཅེས། དགོངས་པ་གཞན་དུ་དྲང་དགོས་ཀྱི་མདོ་དེ་དྲང་དོན་གྱི་མདོ་མ་རེད་པས། དྲང་མ་དགོས་པ་དེ་ངེས་དོན་གྱི་མདོ་ལ་བཞག་དགོས། ཚིག་ཟིན་ལྟར་ཁ་ཐུག་ལ་ཁས་ལེན་ཆོག་པ་ཅིག་ཚིག་ཟིན་ནང་བཞིན་ཁ་ཐུག་ལ་ཁས་ལེན། དགོངས་པ་གཞན་དུ་དྲང་མི་དགོས་ན་ཨ་ནི་ངེས་དོན་མདོ་ཡིན་དགོས་རེད་པས། དགོས་ཀྱི་མེད་ན་ངེས་དོན་མདོ་ཟེར་དེ་འདྲ་ཅིག་བཞག་གི་མ་རེད་པས། སྒྲ་ཇི་བཞིན་དུ་ཁས་བླང་དུ་རུང་བའི་དེ་ནི་ཁ་ས། སྟོང་ཉིད་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་ཁས། ད་དེ་ཡིག་ཆའི་ནང་ཡོད་ད་ཡོད་དེ་ཁུངས་འཁྱོལ་གི་མེད་ཧ་གོ་ཡ་ཡོད་མ་ད། དངོས་གནས་རེད། མི་ཚོ་རྟགས་གསལ་བཏང་ཡོང་དུས་ཙམ་ལ་གཏོང་ས་དེ་གང་བཏང་འདུག་ག་ཨ་ནི་མི་རྟག་པ་སྟོན་པའི་མདོ་ཆོས་ཅན་ཟེར་འདྲ། ཕར་ལ་ཡོད་པ་དེ་བཏང་ཤོག་རེད། ངེས་དོན་གྱི་མདོ་ཡིན་པར་ཐལ། སྒྲ་ཇི་བཞིན་པ་ཡིན་པའི་ཕྱིར་ཅེས། དགོངས་པ་གཞན་དུ་འདྲེན་མི་དགོས་པའི་ཕྱིར། ད་ད་ལྟའི་དེ་ཐིག་ལེ་གི་འདུག་ག་ཤེས་རབ་སྙིང་པོ་ངེས་དོན་གྱི་མདོ་ལ་བཞག་སྟེ། དགོངས་པ་གཞན་དུ་འདྲེན་མི་དགོས་པའི་ཕྱིར། དོན་གྱི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ཤེས་པ་རེད། དངོས་སུ་མ་སྦྱར་བ་ཡིན་ན་དགོངས་པ་གཞན་དུ་འདྲེན་དགོས་མ་རེད། དེའི་ཐོག་ནས་ངེས་དོན་གྱི་མདོ་ལ་བཞག་ཆོག་གི་རེད་གསུངས་ན་དེའི་སོར་ཆད་ལེ་གི་འདུག་ག་ང་རང་ཚོ། ཐུགས་སུ་ཆེ། ད་གཤམ་དེ་ནས་མ་དེ་ཡིན་པ་འདྲ། ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འོ་ད་འདི་ལས་ཀྱི་ཡོད་པ་འདྲ་རེད་བ། ད་འདི་དེ་འདུག་ག་གཟུགས་སྟོང་པའོ་ཟེར་ལབ་དུས་ཙམ་ལ་གཟུགས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་བྱས། སྟོང་པ་ཉིད་གཟུགས་སོ་ཟེར་ལབ་དུས་ཙམ་ལ་རང་བཞིན་གྱིས་དེ་ནི་སྟོང་པ་ཡིན་བཞིན་དུ་གཟུགས་སུ་སྣང་བ་རེད་ཟེར་བྱས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ལབ་རེད་བ། འོ་དེའི་ཚིག་བཞི་འདུག་ག་དེར་མ་འགྲེལ་པ་རྒྱག་ཐུབ་པ་ཅིག་གོ་བ་དང་ང་རང་ཚོ་གཟུགས་སྟོང་པའོ་ཟེར་བྱས། གཟུགས་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཟེར་བྱས། སྟོང་པ་ཉིད་གཟུགས་སོ་ཟེར་ན། འོ་ད་གཟུགས་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཡང་གཟུགས་ཀྱི་ངོ་བོ་ལས་ལོགས་སུ་གཞན་མེད་ཟེར་བྱས། ང་ཚོ་ཚིག་ཟིན་རང་བྱས་ན། སྟོང་པ་ཉིད་གཟུགས་སོ་ཟེར་ན་དེ་ནི་སྟོང་པ་ཉིད་གཟུགས་ཡིན་པར་ཐལ། སྟོང་པ་ཉིད་གཟུགས་སོ་ཞེས་གསུངས་པའི་ཕྱིར། རེད་བ། ཨ་ནི་གཟུགས་པའི་སྟོང་པ་ཉིད་ཡིན་པར་ཐལ། ཐ་སྙད་ཀྱི་ཆ་ནས་ང་རང་ཚོ་འདི་གཉིས་འགལ་འགྲོ་གི་འདུག་ག་ངོ་བོའི་ཆ་ནས་འགལ་གི་མ་རེད་ཟེར། འདི་གཉིས་ངོ་བོ་གཅིག་ཡིན་ཟེར་གི་རེད་བ། ད་ཐ་སྙད་འདོགས་སྟངས་ཀྱི་ཆ་ནས་ཏོག་ཙམ་འགལ་འགྲོ་གི་ཡོད་པའི་བཟོ་ཞིག་མ་རེད་པས་ད། འོ་དེ་འདྲས་སོང་ཙང་ད་ལྟའི་དུ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པ་ལ་འགྲེལ་པ་རྒྱབ་ཤོག་ཟེར། ང་ཙམ་ཅིག་ཏུ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་གིས། ཚིག་འདི་ཁ་ཐུག་ནས་མར་ལབ་མ་ཐུབ་པ་བྱས་བྱས། བཞི་ལབ་འདུག་ག་གཟུགས་སྟོང་པ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་འགྲེལ་བཤད་བཞི་རྒྱག་དགོས་རེད་བ། འགྲེལ་བཤད་རྗེས་མ་དེ་དང་པོ་གཉིས་རང་གང་འགྲོ་བཤད་འདུག་བ། འོ་དེ་སོ་སོ་རྒྱག་དགོས་ཀྱི་ཡོད་རེད་བ། དེ་རྒྱག་ཤེས་པ་བྱེད་དགོས་ད་ང་ཚོ། རེད་བ། ད་དོན་དག་དེ་འདྲ་ཅིག་རེད་ཤག་གཟུགས་རང་བཞིན་གྱིས་སྟོང་པའོ་ཟེར་བྱས། རང་བཞིན་གྱིས་སྟོང་པ་ཡིན་བཞིན་དུ་ཨ་ནི་གཟུགས་སུ་སྣང་བའོ་ཟེར་བྱས་རེད་བ། ཨ་ནི་གཟུགས་ཕུང་ལས་དེ་ནི་སྟོང་པ་ཉིད་གཞན་ཡང་མ་ཡིན། སྟོང་པ་ཉིད་ལས་ཀྱང་དེ་ནི་གཟུགས་ཕུང་གི་དངོས་པོ་གཞན་མ་ཡིན་ཞེས་པའི་དོན་རེད་ཟེར་བ། དེ་མ་ཡིན་པས་དེ་ནི་ཚུར་ག་རེ་ཟེར་ན་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད། འོ་ད་དེ་འདྲ་ཅིག་བྱས་རེད་བ། དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་གོ་བ་ཆགས་ཡོང་དུས་ཙམ་ལ་དེ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་ཡོང་གི་རེད་ཟེར་བྱས། གཞན་ཆད་མཐའ། མེད་མཐའ་རེད་བ། རྟག་མཐའ། ཡོད་མཐའ། འོ་མཐའ་དེའི་སྒང་ལ་གནས་འགྲོ་གི་ཡོད་ས་རེད་ཤག་གཟུགས་སྟོང་པའོ་ཟེར་ལབ་དུས་ཙམ་ལ་ང་རང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་ཐར་ལམ་གསལ་བྱེད་དབུ་ཐུབ་པ་ཡོད་བ། དེ་གཉིས་ཀྱི་རྣམ་གཞག་ཡག་པོ་ཞོག་མི་ཤེས་ཡ་དེ། བུམ་པ་རང་བཞིན་གྱིས་གྲུབ་པས་སྟོང་སོང་བསམ་བསམ་བྱས་ན་བུམ་པ་མེད་པའི་བསམ་བློ་འཁོར་འགྲོ་གི་ཡོད་རེད། འོ་དེ་འདྲས་སོང་ཙང་ཨ་ནི་བུམ་པ་རང་བཞིན་གྱིས་གྲུབ་པ་རེད་བྱས་བྱས་དེ་གཉིས་ཀྱི་རྣམ་དབྱེ་ལ་ཡང་རྨོངས་བསྡད་ཡོད་རེད་བྱས་བྱས་དོན་མ་དེ་གཉིས་ལྟ་བུ་དེ་རྨོངས་དང་རྨོངས་དེ་ཐར་ལམ་གསལ་བྱེད་དབུ་ཐུབ་པ་ལ་དེ་འདྲས་འདྲ་ཡོད་བ། ཐུགས་རྗེ་ད་འདི་ཚིག་རེ་བ་ཐུང་ཐུང་ང་རང་ཚོ་ཨ་ལས་སོ་རབ་ཐེག་གི་མ་རེད་དེ། འདི་མང་ལབ་རྒྱུ་བྱུང་ཁོར་སྐལ་བ་བཟང་པོ་རེད། ད་དངོས་གནས་དྲང་གནས་རེད། ད་ཐལ་འགྱུར་བའི་ལུགས་ཀྱི་ང་རང་ཚོ་ལྟ་བ་དང་དགག་བྱ་ཡོད་ན་མེད་ན་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་འདི་སེམས་མ་ཡེངས་པ་བྱས་ཀྱི་བསམ་བློ་བཏང་དགོས་རེད། ད་བག་ཆགས་བཞག་གི་རེད། སྟོང་པ་ཉིད་ལ་རེད་བ། ཐེ་ཚོམ་ཙམ་ཟ་བ་ཡིན་ན་དེ་ནི་འཁོར་བ་ཕར་ལྡོག་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་རེད་ཟེར་འདུག་ག་དེ་རྟོགས་ན་ད་མ་ཡིན་ཅི་ཡིན་རེད། དེ་རེད་མ་གཏོགས་ཅིག་ང་རང་ཚོ་འདི་ཤེས་རབ་སྙིང་པོ་ཚོ་དུ་བ་ལ་སྣང་མེད་བཏང་ན་འགྲིག་གི་མ་རེད། མི་ཚོས་འདི་ཚོ་ལ་འགྲེལ་པ་ཡག་པོ་རྒྱབ་ཡོང་གི་ཡོད་ད། ང་རང་ཚོ་ལ་ད་ལྟའི་ཚིག་བཞི་པོ་དེ་ལ་འགྲེལ་པ་རྒྱབ་ཤོག་ཟེར་ན་ཁ་ཐུག་ལ་འགྲེལ་པ་རྒྱབ་ད་ཚིག་རྗེས་མ་དེ་གཉིས་དང་པོ་གཉིས་འགྲེལ་པའི་སྒང་ལ་འགྲོ་རྒྱུ་ཡིན་པ་གཏན་འཁེལ་རེད། དེ་འགྲོ་གི་ཡོད་ན་དེ་ཚིག་མི་འདྲ་བ་བཞི་ལབ་འདུག་བ་ཟེར། རེ་རེ་ལ་འགྲེལ་བཤད་མི་འདྲ་བ་རེ་རེ་རྒྱག་རྒྱུ་ཡོད་རེད་བ་ཟེར། འོ་དེ་རྒྱག་བཞིན་པ་བྱེད་དགོས་ཀྱི་ཡོད་རེད་ད། འོ་ད་དོགས་སུ་བྱས་དེ་ནི་ད་ང་ཚོ་དེ་འདྲ་རེད་ཤག་འདི་མར་མགྱོགས་པོ་རབ་མགྱོགས་པོ་རབ་ཅིག་འགྲོ་གི་མི་འདུག་ད་འདི་ཞེ་དྲག་གོ་ས་ཡང་གོ་གི་མི་འདུག་དེ་ད་དེ་འདྲའི་དེ་འདྲའི་རབ་བྱས་བྱས་མར་འགྲོ་རྒྱུ་བྱས། ཨ་ནི་གོ་རབ་བྱས་ཆོད་འགྲོ་གི་རེད་རེད་བ། གོ་བྱས་ཆོད་བག་ཆགས་བྱས་བཞག་བག་ཆགས་ཁས་ལེན་གི་རེད། བག་ཆགས་ཁས་ལེན་པའི་རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་རྗེས་མ་ཁས་ལེན་གི་རེད་བ། སྐྱེ་བ་རྗེས་མ་ཁས་མི་ལེན་ན་བག་ཆགས་ཁས་ལེན་དགོས་མ་བཞག་དགོས་ཡ་ཡོད་མ་རེད་བ། བག་ཆགས་བཞག་ས་ག་བ་བཞག་གི་རེད་ཟེར་ན་ཨ་མཆོག་ཉན་རིག་པ་སྒྲིམ་འདོད་དང་བག་ཆགས་བཞག་ས་སེམས་ཀྱི་རྣམ་ཤེས་ཀྱི་སྟེང་དུ་བཞག་གི་རེད། བག་ཆགས་ས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་དྲང་གནས་རེད། ང་ཚོ་འདི་ན་སྟོབས་ནག་དེ་ག་ཡོད་རེད། གང་ག་ལོ་རྣམ་དཔྱོད་གཅིག་པ་ཅིག་རེད་མི་འདུག་ག་གོ་བ་གཅིག་པ་རེད་མི་འདུག་ག་ཐུག་ས་གང་ག་སྔ་མའི་བག་ཆགས་བཞག་སྟངས་ལ་ཐུག་གི་ཡོད་རེད། དེ་གཏན་འཁེལ་དུ་ཡོད་རེད་བ། ད་ལྟ་བག་ཆགས་ཡག་པོ་བཞག་ཐུབ་ན་རྗེས་མ་ཡོད་རེད་ད། རྗེས་མ་རེ་བ་རྒྱག་ཡོད་རེད། ད་ལྟ་བག་ཆགས་ཡག་པོ་མ་བཞག་ན་རྗེས་མ་ཡང་ད་ག་ད་ག་ཆགས་འགྲོ་གི་རེད་ད། ད་ལྟ་ཁྱུག་ཙམ་གྱི་ཚུར་ཡོང་བ་རེད་བ། ག་ནས་ཡོང་བ་ཟེར་ན་ངན་སོང་ནས་ཡོང་བ་རེད། ང་ལྟ་བུ་ཡིན་ན། ཁྱུག་ཙམ་ཞིག་འདིར་ཡོང་། ད་ལྟ་བག་ཆགས་བཞག་གཟབ་གཟབ་མ་བྱས་ད་གཞུག་གུ་ག་བ་ལོག་ག་ཟེར་ན་ངན་སོང་སྒོ་འབྱེད་ཅིག་དེ་ན་ལོག་རྒྱུ་རེད། ཚར་ཚར་རེད་ད། ཚུར་དོང་ཡོང་ས་དེ་ན་ཕར་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་འགྲོ་ས་ག་གེ་ཡོད་མ། ཨོ་དེ་འདྲས་སོང་ཙང་བག་ཆགས་ཡག་པོ་བཞག་ཨ་ནི་ང་རང་ཚོ་སོ་སོ་གལ་ཆེ་ཤོས་དགེ་ཚུལ་སློང་གི་དམ་ཚིག་སྡོམ་པ་དེ་ཚོ་དཔེ་ཡིན་གཅིག་མིན་གཅིག་ཡག་པོ་བྱས་སྲུང་དགོས་ཀྱི་ཡོད་ད། ང་རང་ཚོ་ལ་ད་དེ་ལས་ལྷག་པ་ཡོད་ས་མ་རེད། དགེ་ཚུལ་སློང་གི་དམ་ཚིག་སྡོམ་པ་ཚུལ་ཁྲིམས་སྲུང་བ་དེ་ལས་ལྷག་པ་མེད་པ་འདྲ་བོ་ཅིག་རེད། ང་རང་ཚོ་ཤེས་རབ་སྒྲོན་མེ། ཤེས་རབ་སྒྲོན་མེའི་ལུང་དེ་ཚོ་དྲངས་ནས་རྗེ་རིན་པོ་ཆེ་གིས་ཞེ་པོ་ཅིག་མར་སྒྲུབ་གནང་འདུག་ག་བསྐྱེད་རྫོགས་ལ་སོགས་པ་དེ་ཚོ་བསྒོམ་པར་མ་གྱུར་པ་ཡིན་ན་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་བ་ཡིན་ན་མི་ལོ་16་གི་ནང་ལ་དེ་ནས་ཟུང་འཇུག་གི་གོ་འཕང་ཐོབ་ཀྱི་ཡོད་ཟེར་རྗེ་རིན་པོ་ཆེ་འདིས་གསུངས་འདུག་ག་དངོས་གནས་དྲང་གནས་འདུག་བསྐྱེད་རྫོགས་ཀྱི་རྟོགས་པ་རྒྱུད་ལ་མི་སྐྱེ། བསྐྱེད་རྫོགས་མ་བསྒོམས་པ་ཡིན་ན། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་ཡིན་ན་མི་ལོ་16་ནང་ལ་དེ་ནས་ཟུང་འཇུག་གི་གོ་འཕང་ཐོབ་འགྲོ་གི་རེད་ཟེར་ན་དགའ་པོ་ག་ཚད་མ་རེད་ཡ། རེད་བ། སྐྱེ་བ་ལེན་ཏེ་མིའི་སྐྱེ་བ་ལེན་ཏེ་16་ནང་ལ་ནི་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་རེད། དེ་ག་རེ་ཐོབ་རེད་ཟེར་ན་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་དེའི་མཐུ་ལ་བརྟེན་ནས་བྱུང་བ་རེད། ད་དམ་ཚིག་དང་སྡོམ་པ་སྲུང་དགོས་རེད། ང་ཚོ་ད་ལྟ་ཡར་ཁས་ལེན་ཡར་སྲུང་བ་རེད་བ། ཕན་ཡོན་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་རེད། དུས་ཚོད་ཐབས་སྐྱོ་པོ་འདི་འདྲ་ཅིག་ལ་ད་གཞི་བཟུང་གི་ཉམས་ལེན་སྒང་ལ་གནས་རྒྱུ་དེ་ཕལ་ཆེར་ང་རང་ཚོ་ལ་ཚེ་ད་རེས་མི་ཤུགས་ད་མི་བྱུང་བ་རེད། ད་དངོས་གནས་དྲང་གནས་རེད། སྐྱེ་བ་བླང་བ་ལ་གྲངས་ཀྱིས་ཆོད་ཡོད་མ་ཐོག་མའི་མཐའ་ཡོད་མ་རེད་བ། དུས་ཚོད་ད་ག་ར་བ་གཅིག་གི་ནང་ནས་ད་ད་ལྟ་ལས་སྐལ་བ་བཟང་པོ་བྱུང་མྱོང་སྐོར་ཡོད་མ། དངོས་གནས་དྲང་གནས་རེད། ད་འདིའི་གོ་སྐབས་བཟུང་ཐུབ་ཡིན་ན་སྐྱེ་བ་རྗེས་མ་ཡོད་རེད། ཁ་སང་ངས་འདི་དྲི་བ་བྱེད་ས་གཅིག་གི་ནང་ལ་དེ་འདུག་མཁས་གྲུབ་བསྟན་དར་གྱི་ལུང་ལ་ཕར་འགྲེལ་བྱས། ཐོག་མཐའ་གཉིས་ཀ་མེད་པ་རྟོགས་དགོས་ཟེར་ཞིག་འདུག་ག་ཐོག་མའི་མཐའ་མེད་པ་རྟོགས་དགོས་རེད་ཟེར་འདུག་འདི་གཅིག་ལམ་འདོད་རེད་ཟེར་ལངས་ཀྱི་དེ་ཐིམ་ཆོས་ཟེར་གལ་མི་འདུག་ཚིག་སྐམ་པོ་ཆགས་འགྲོ་གི་འདུག་ག་ཐ་མའི་མཐའ་མེད་ན་དེ་ནི་སངས་རྒྱས་རྒྱུ་མེད་པ་དེ་ད་སྒྲུབ་དགོས་ཀྱི་རེད་བ་ད། ཡིན་ན་ཡང་། གང་ཟག་བྱེ་བྲག་པ་དང་གཅིག་སུ་བྱས་བྱས་བློ་བཟང་བརྩོན་འགྲུས་ཀྱིས་དེ་འདྲ་ཁྱད་པར་འབྱེད་སོང་ང་། གཅིག་པ་གཅིག་རྐྱང་རེད། བྱེ་བྲག་པ་འབྱེད་ཡོང་ན་ཡང་། ཨ་ནི། བྱེ་བྲག་པའི་འཁོར་བ་ལ་མཐའ་ཡོད་རེད། སྤྱིའི་འཁོར་བ་ལ་མཐའ་མེད་ཟེར་གྱི་ཡོད་ན། ཨ་ནི་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ང་རང་ཚོ་ཡོངས་སུ་རྫོགས་པ་སངས་རྒྱས་རྒྱུ་ཡོད་མ་རེད་པས། ཨ་ནི་འཁོར་བ་སྤྱི་སྤང་ཡ་ཡོད་མ་རེད་པས་ཟེར་རྟགས་གསལ་བཏང་ཡ་ཡོད་རེད་བ་ད། མཁས་གྲུབ་བསྟན་དར་གྱི་དབུ་མའི་སྤྱི་དོན་གྱི་ལུང་གཅིག་ཕར་འདྲེན་བྱས། རེད་བ། དབང་པོ་རྣོན་རྟུལ་དང་དེ་ཚོ་བཤད་ཡོང་དུས་ཙང་ལ། འོ་ཐོག་མཐའ་གཉིས་ཀྱི་མཐའ་མེད་པ་རྟོགས་དགོས་སྟངས་ཅིག་དེ་འདྲའི་ཅིག་མང་ཁོ་རང་གསུངས་འདུག་བ། འོ་ད་ཐུགས་སུ་རེད་ཤག་ད་དོན་དག་ང་རང་ཚོ་དེ་ནི་ སྐལ་བ་བཟང་པོ་འདྲ་བོ་ཡིན། ཡག་པོ་བྱུང་སོང་། འགྲིག་སོང་བསམ་བསམ་བྱེད་དགོས་ཀྱི་ཡོད་ད། ཧ་གོ་སོང་ང་། འགྲིག་སོང་བསམ་བསམ་བྱས། གྲུབ་མཐའ་སོ་སོའི་ལུགས་ཀྱི་ལྟ་བ་ངོ་ཤེས་པ་བྱས། དགག་བྱ་ངོ་ཤེས་པ་བྱས། དགག་བྱ་བཀག་ཡོང་དུས་ཙམ་ལ་གཞི་ག་རེའི་སྟེང་དུ་བཀག་དགོས་ཡོད་མེད་ཤེས་པ་བྱས། བཀག་ཡོང་དུས་ཙམ་ལ་བློ་ངོ་ལ་བཀག་དགོས་རེད་མ་གཏོགས་ཅིག་གི་རྟགས་གསལ་བཏང་ནས་ཁོ་བཟོ་ལྟ་བཟོས་པའི་དགག་བྱ་བཀག་ཐུབ་ཡོད་མ་རེད་བ། བཀག་ས་དེ་སུ་བཀག་ས་དེ་རང་གི་བློ་ངོ་ལ་བཀག་དགོས་ཀྱི་ཡོད་རེད་བ། རང་གི་བློ་ངོ་ལ་དགག་བྱ་མ་བཀག་པ་ཡིན་ན་བཀག་སྟོབས་ཀྱིས་དེ་ནི་བསྒྲུབ་བྱ་མེད་དགག་སྟོང་པ་ཉིད་གྲུབ་ཐུབ་ཀྱི་མ་རེད། དེ་གྲུབ་མ་ཐུབ་ན་སྟོང་ཉིད་མ་རྟོགས་པ་རེད། སྟོང་ཉིད་མ་རྟོགས་པ་ན་འཁོར་བ་ལས་གྲོལ་ཡག་གི་རྒྱུ་ཅི་ཡང་རྙེད་ཡོད་མ་རེད། མུ་མཐུད་ཚུར་དུ་དོན་ཡོང་རང་ཅག་ཨ་ཕ་ཙི་གུ་རྣམས་འཛུལ་བའི་སོགས་བྱས་རང་ཅག་ཞྭ་ཐོག་ཏུ་ཚུར་ཕར་འཛུལ་འགྲོ་གི་རེད། ཨ་ནི་ཕན་ཐོགས་ཅི་ཡང་ཡོད་མ་རེད་བ་ང་ཚོ། དཔེ་བསགས་ཚར་རེད། ད་དེ་ནང་འཛུལ་ཕྱིན་པའི་གཞུག་དེ་ཨ་ནི་ངན་སོང་གསུམ་ལ་སྐོར་ར་རྒྱག་རྒྱུ་རེད་བ། འོ་དེ་ཚོ་མར་དྲན་དགོས་ཀྱི་ཡོད་རེད། ད་ང་ཚོ་བློ་སྦྱོང་ལ་དམིགས་བསལ་གནད་འགག་ཆེན་པོ་ཞེ་པོ་རེད་ཤག་དེ་ཚོ་ཕར་བསམ་བློ་གཏོང་གི་གཏོང་གི་བྱས། ཨ་ནི་མགྱོགས་པོ་དགག་དབྱེ་རིང་འགྲོ་གི་རེད། དགག་དབྱེ་རིང་ཚར་དུས་ཙམ་ལ། ཡིན་ཡང་རེད་བ་བྱས་ན་དགག་དབྱེ་ཟེར་དེ་ད་དེའི་ནང་ལ་ལྟུང་བ་གླེང་དྲན་བྱས། ནམ་རྒྱུན་ལྟུང་བ་གླེང་ཆོག་གི་མ་རེད་བ། ལྟུང་བ་གླེང་དྲན་རེད་བ་བྱས་ཕར་དགོངས་གསོལ་བྱས། དེ་ཚོ་ཕར་གཙང་མ་བཟོས་པའི་དོན་དག་རེད་བ་ཅིག་རེད། ཨ་ནི་སངས་རྒྱས་ཀྱི་སྣང་བ་བག་ཡངས་ཅིག་ཡོད་རེད། ལྗོངས་རྒྱུ་འགྲོ་ཡག་ཚོ་བྱས་བྱས་གུ་ཡངས་པོ་རོགས་ཅིག་བྱས་བྱས་འགྲོ་ཡག་ཡོད་རེད་མ་གཏོགས་ཅིག་གི་ཞེ་པོ་གུ་ཡངས་པོ་བྱེད་ཡག་ཡོད་མ། ག་རེ་ཟེར་གྱི་འདུག་ན་དགག་དབྱེ་རྒྱབ་དུས་ཙམ་ལ་སྡོམ་པ་ཡིན་གྱི་དགོངས་པ་བཞག་ཞུ་ཡོད་མ་རེད་བ། སྡོམ་པ་སོ་སོ་འཁྱེར་དུ་ཡོད་རེད་བ། ཞེ་པོ་གུ་ཡངས་པོ་བྱེད་ས་ཡོད་མ་རེད་ད། རེད་བ། བག་ཡངས་ཟེར་དུས་གཙོ་བོ་ག་རེ་ཟེར་ན་ཆོས་གོས་སྣམ་སྦྱར་ལ་སོགས་པ་དེ་ཚོ་འགྲོ་ན་མ་འགྲོ་འཁྱེར་མི་དགོས་པ་བྱས། ཨ་ནི་ཡི་གེ་ཕར་བྱིན་གྱིས་བརླབས་དཀྲུག་ཉེན་ཅིག་བཞག་ཨ་ནི་དེའི་ཕར་བྱིན་རླབས་ཀྱི་ཆོས་གོས་སྣམ་སྦྱར་དེ་ཚོ་འཁྱེར་མི་དགོས་པ་བྱས་བྱས། ཨ་ནི་ལྗོངས་རྒྱུ་ཟེར་བྱས་བྱས་ཅིག་བསོད་སྙོམས་ལ་སོགས་རོགས་དེ་འདྲའི་ཐག་རིང་དེ་འདྲའི་ལ་བྱིན་རླབས་རྒྱ་ཆེན་མོ་མི་དགོས་པ་བྱས་བྱས་འགྲོ་ཡག་གི་སྣང་བ་ཅིག་རེད་མ་གཏོགས་ཅིག་གི་ཆོས་གོས་སྣམ་སྦྱར་གྱི་བྱིན་རླབས་ཡི་གེ་བཅོས་ཡོད་ན་སྡོམ་པ་ཡི་གེ་བཅོས་མེད་དུས་ཙམ་ལ་ག་པར་འགྲོ་དགོས་བྱུང་ན་དམ་ཐག་ཆོད་རེད། ལས་སླ་པོ་ཡོད་མ་ད་ཧ་གོ་སོང་ངོ་། འོ་དེ་འདྲས་སོང་ཙང་ངས་ནམ་རྒྱུན་ལབ་ཀྱི་ཡོད་བ། འོ་ད་དཔེ་ནང་ལ་བསྡད་ན་རེད། ཤག་ལ་བསྡད་ན་རེད། ཁྲོམ་ལ་འགྲོ་གི་ཡོད་ན་རེད། ཐག་རིང་གནས་མཇལ་འགྲོ་གི་ཡོད་ན་ང་གྲྭ་པ་ཡིན་བསམ་པའི་བསམ་པ་དེ་ཁྱོན་དོར་རྒྱུ་ཡོད་མ། སྒོམ་རྒྱག་གཙོ་བོ་གཅིག་དེ་སྒོམ་དགོས་རེད། ལྟོ་ཆས་ཟ་དུས་ང་གྲྭ་པ་ཡིན་བསམ་བསམ། མི་མཉམ་དུ་འགྲོ་དུས་ང་གྲྭ་པ་ཡིན་བསམ་བསམ། འོ་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་ཕན་ཐོགས་ཡོད་རེད། ཕན་ཐོགས་འདུག་ས། ངས་ད་ཁ་ཐུག་ལ་ལབ་བཞག་རོགས། ང་དེ་འདྲ་ཅིག་ཟ་ཁ་སང་རང་ཟ། ཞྭ་ལུ་གྲྭ་པ་ཡིན་ས་རྒན་ཅིག་འདུག་ང་ཚོ་ལས་རྒན་པ་ཅིག་ད་དེ་ང་ཚོས་བལྟས་བལྟས་ལབ་བཞག་ཚོ་གོ་གི་ཡོད་ས་རེད་འདུག་བ། ད་དེ་དཔེ་ཁྱོན་ནས་ག་པར་ཕྱིན་པ་ཡིན་ན་གྲྭ་པ་ཡིན་བསམ་པའི་བསམ་པ་དེ་དོར་རྒྱུ་ཡོད་མ་ས་འདུག་དེ་དཔེ་ཕན་ཐོགས་ཞེ་པོ་ཅིག་འདུག་ཨ་ནི་མུ་མཐུད་དེ་འདྲ་མང་ཙམ་ལབ་རོགས་བྱེད་ཟེར་བྱས་བྱས་ཚུལ་ཟེར་གི་ཕན་ཐོགས་འདུག་ས། བྱས་ཙང་གྲྭ་པ་ཡིན་བསམ་པའི་བསམ་པ་དེ་སྒོམ་རྒྱག་གཙོ་བོ་བྱས་འགྲོ་དགོས་རེད། སྣང་དག་ཡོད་མ། དེ་བློས་ཞུ་ད། ཁྱད་མཚར་པོ་བྱེད་ཀྱི་རེད་ད། དངོས་གནས་དྲང་གནས་རེད། མར་འགྲོ་དུས་ཧྲག་ཙི་ཅིང་ཡར་ལོག་དུས་ཧྲག་ཙི་ཆད་ལུས་ཅན་མེད་པ། ཚང་ཚང་རུག་རུག་ལྕོག་མོའི་སྒོ་ང་ནང་བཞིན་དགོས་ཟེར་འདུག་ང་རང་ཚོས་བྱིའུ་ལྕོག་མོ་ཟེར་ཡ་རེད། དེའི་སྒོ་ང་དྲུག་བདུན་ག་ཚོད་བཏང་པ་ན་རུག་ཁིག་གིས་བཞག་གི་རེད་མ་གཏོགས་ཅིག་ཁ་ཐོར་ཁ་ཐོར་བྱས་བཞག་གི་ཡོད་མ། བྱ་དེ་སྒོ་ངའི་ས་རུ་དེ་འདྲ་བཞག་གི་མ། འོ་དེ་འདྲས་སོང་ཙང་ང་རང་ཚོ་ངལ་གསོ་རྒྱག་དུས་ཧྲག་ཁི་ཐ་ལ་གང་ག་ལྷོད་ཤིག་ཤིག་དེ། འཛོམས་ཡོང་དུས་ཙམ་ལ་གཅིག་ལ་ཡང་ཐོབ་མི་ཐུབ་པ་འཕྲོ་བརླག་མི་བྱེད་པ་གང་ག་རུག་ཁ་ལ་འཛོམས་རྒྱུ་ཡོད་པ་གོ་བར་ད་ཧ་གོ་སོང་ང་། འོ་དེ་འོ་ཟེར་རེད། ད་དེ་ཁྱེད་ཚོ་བསམ་བློ་བཏང་དགོས་རེད། གཟབ་གཟབ་མ་བྱེད་དང་སྤུ་གུ་སྣང་བ་འཆར། ཨ་ནི་སློབ་སྦྱོང་བྱེད་ཡ་ད་ཅིག་སྒྲིག་སྒྲིག་ལམ་ཚོ་ཚོ་ལ་ཡ་བུ་སུན་འདྲ་ཅུང་ཟད་དོ། ཨ་ནི་གུ་ཡངས་པོ་རེད་བསམ་བསམ་འགྲོ་ད། ཁྱོན་ནས་མེ་ཏོག་གི་ལ་མཆོངས་པ་རེད། དངོས་གནས་དྲང་གནས་རེད་ད། དཔེ་བག་ཡངས་སྐྱིད་པོ་ཅིག་བསྡད་ས་ཅིག་ག་ནས་དེ་ནི་རོང་སྟོང་ཅིག་ནང་མཆོངས་པ་རེད། སྡུག་བསྔལ་ཁོ་རའི་ནང་འགྲོ་རྒྱུར་དཀའ་ལས་ཡོད་རེད། འདི་སེམས་ལ་ཞོག་དགོས་ད། ང་ཚོ་དེང་སང་མང་པོ་ཅིག་དགག་བྱ་ལ་བསམ་བློ་མ་བཏང་བྱས་ཁ་ཐུག་གི་དེ་ནི་བསྒྲུབ་བྱ་དེ་བསམ་བློ་བཏང་བཞག་རེད་བ། ཁ་ཐུག་གི་གྲ་འགྲིག་མདོག་ཁ་པོ་འཆམ་མདོག་ཁ་པོ་ཡིན་མདོག་ཁ་པོ་དེ་ཁྱུག་ཙི་རེད། ཕན་ཐོགས་བྱས་ཡོད་མ། དེ་སྔ་ནས་ལབ་མྱོང་ཡོད་པ། དངུལ་མང་མང་རྫོགས་སོང་ན་ཨ་ནི་ཐག་རིང་རིང་རིང་འགྲོ་གི་རེད་ཟེར། སྦ་ཁུག་སྟོང་པ་ཆགས་པ་དང་ཨ་ནི་ཁ་པར་ནས་བྱས་པ་དཀོན་ཅིག་བྱས་ཨང་ཀི་གཡུག་འབྲེལ་བ་བྱེད་ས་ཡོད་མ། འབྲེལ་བ་བྱེད་ས་བྱས་རག་གི་མ། གང་འཚམ་ཅིག་ལ་འུ་ཐུག་སྔ་མའི་དེ་གའི་དྲན། ཕ་མ་སྤུན་ཀྱག་ལ་ངོ་ཚ། འགྲོ་ས་མེད། སྡོད་ས་མེད། རང་ཤི་རྒྱག་ཡག་རང་ཤི་རྒྱག་ནི་བྱུང་སོང་། ང་གསལ་པོ་ཞེ་པོ་ཅིག་ཡོད། ང་ཚོའི་དགེ་ཕྲུག་གི་ཁོངས་སུ་རང་ཅག་རེད། ལྷོ་ཁའི་ཁུ་ཐུ་བ་དགོན་པ་དེ་བ་རེད། ཚོགས་སུ་ཕྱིན་མིའི་ཁ་ལ་བལྟས། གང་འཚམ་ཅིག་ལ་གཅིག་པུ་དེ་ཡར་མ་བསྡད་བྱས་དེ་རང་ཤི་རྒྱག་ཆུ་ལ་མཆོངས་ཤག་ཨོ་དེར་ད། གཞུག་གུ་དེ་ཡོང་རྒྱུ་དེ་ད་དེ་རེད། བྱས་ཙང་འོ་དེ་ཚོ་དགག་བྱ་ལ་བསམ་བློ་བཏང་དགོས་རེད། ཧ་གོ་སོང་ང་། དེ་ངས་ད་ཡིན་ཐོག་ཚོགས་གཏམ་གཅིག་ལ་ལབ་མྱོང་ཡོད། དགག་བྱ་དང་བསྒྲུབ་བྱ་གཉིས་ཀྱི་ནང་ནས་ང་གཙོ་བོ་དགག་བྱ་ལ་བསམ་བློ་བཏང་དགོས་མཁན་དེ་ཡིན་ཟེར། ཞེད་སྣང་ཆེ་གཟབ་གཟབ་བྱེད་རོགས་ཟེར་ལབ་དགོས་ཀྱི་ཡོད་ཟེར། མང་པོ་ཅིག་དགག་བྱ་ལ་སྣང་བ་བཏང་རྒྱུ་ཡོད་མ། བསྒྲུབ་བྱ་ལ་བསམ་བཏང་དགོས་ཟེར་གྱི་འདུག་ག་བསྒྲུབ་བྱ་མ་འགྲུབ་དགག་བྱ་ཤོར་དེ་ནི་དཔེ་བསགས་པ་རེད། འོ་དེ་འདྲས་སོང་ཙང་དེ་ངས་ད་ལྟ་ཟུར་དུ་གསལ་བཤད་བྱས་རོགས་ཅིག་ཡིན། གང་ག་ལ་གཟབ་གཟབ་གནང་ཤོག་ཧ་གོ་སོང་ང་། གཟབ་གཟབ་གནང་ཤོག་དགོངས་ཞུ་ཐོན་ཚོ་ཡག་པོ་ཞུ་འགྲོ་བྱུང་ནས་འགྲོ་ཡོང་དུས་ཙམ་ལ་འགྲིམ་འགྲུལ་བདེ་འཇགས་གང་གི་ཐོག་ལ་གཟབ་གཟབ་བྱེད་ཤོག་ཧ་གོ་སོང་ང་། གཟབ་གཟབ་བྱས་ཨ་ནི་སྐྱོན་མ་མཐོང་བ་བྱེད་ཤོག་ད་ག་རེ་ཡང་ཁོ་ངལ་གསོ་རྒྱག་དུས་རྒྱབ་ཡར་སླེབས་དུས་ཙམ་ལ་ཡང་སློབ་སྦྱོང་འགོ་ཚུགས། སྐྱིད་ཤང་རེད་བ་ང་རང་ཚོ། འོ་ད་དེ་འདྲ་ཅིག་རེད་ཤག་ད་ད་ག་མི་འགྲོ། འོ་ད་ཅི།